ཚེས་29་འདི་ཕྱེ་བའི་གི་རྒྱུ་མཚན་ཆ་བཞག་ན་ཚེས་ཀྱི་སྐོར་ལ་ཡ་རྐང་ད་ང་ཚོ་ཁ་ཚ་གྲོས་ཐུབ་མ་སོང་། འདི་ཡོང་དུས་ད་འདི་འདྲའི་གི་རེས་གཟའི་འོག་ལ་ཡ་ལོངས་སྤྱོད་ག་རེ་ཤར་བ་དེ་ད་ད་ནས་གི་གནས་སྐབས་ཆ་བཞག་པ་ཡིན་ན་ལོངས་སྤྱོད་འདི་གཅིག་མ་ཤེས་ཡོད་མ་རེད། ད་གཅིག་དེ་མ་ང་ཚོས་ཞིབ་ཕྲ་ཕྱིན་པ་ཡིན་ན་ལག་པའི་གི་ཆུ་ཚོད་ལ་ཡ་བརྩིས་པ་ཡིན་ན་ཕལ་ཆེར་སྐར་མ་24་ཡོད་མེད་ཅིག་མ་ཤེས་ཡོད་མ་རེད། ད་འདིའི་གི་དུས་ཚོད་འདི་ཚེས་28་ཀྱི་འཕྲོས་འདི་བྱས། ད་དེ་འདྲའི་གི་ནམ་ལངས་པ་ནས་བྱས་ནས་ད་གང་ཅི་སྐར་མ་24་གི་ངོ་བོ་སོར་ཅིག་འདིའི་གཞུག་གུ་དེ་ནས་ཨ་ནི་29་དེ་ཡར་སླེབས་ཚར་རེད། དེ་བྱེད་དུས་ང་ཚོའི་གི་ད་རྩིས་ཀྱི་ད་གང་ཅི་སྐར་རྩིས་ཀྱི་འགྲོ་སྟངས་བྱས་པ་ཡིན་ན། ཨ་ནི་ཚེས་29་དེ་ག་པར་ཕྱིན་ཡོད་ཟེར་ན་ཚེས་28་ཀྱི་ནམ་ལངས་ཀྱི་ད་གང་ཅི་ཁ་ས་དེ་ང་ཚོ་ནམ་ལངས་ནམ་རྒྱུན་ཡིན་པ་ཡིན་ན་ནམ་ལངས་ཀྱི་དུས་ཚོད་ཆུ་ཚོད་དེ་ལག་འཁོར་གྱི་ཆུ་ཚོད་2་རྩིས་ཀྱི་ཆུ་ཚོད་5་བྱས་བྱས་ནས་ཨ་ནི་འདི་དུམ་བུ་ལྔ་ལ་བཏང་བའི་གི་ཨ་ནི་དུམ་བུ་གཅིག་རྫོགས་མ་རྫོགས་གཅིག་ནས། ཨ་ནི་29་ཡར་འཛུལ་ཚར་རེད། དེ་བྱེད་དུས་ང་ཚོ་29་དེ་བརྩི་ཡས་དེ་ཨ་ནི་28་ཀྱི་ད་གང་ཅི་ནམ་ལངས་ཀྱི་ཆ་གཉིས་པ་དེ་ནས་བྱས་བྱས་ནས་ནི་ཡར་29་སེམས་དགོས་རེད་བྱས་བྱས་ནས་ད་གང་ཅི་ཁ་ཚ་དེ་29འི་བྱེད་སྒོ་རྣམ་གསུམ་འདི་གའི་ཚང་མ་ཨ་ནི་28་ཀྱི་ཞབས་དེ་ནས་བྱས་བྱས་ནས་དེ་བྱེད་དགོས་རེད་བྱས་ནས་འོ་དེ་རེད་ཞུ་ཡས་དེ།